གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་རྣམ་པ་ཚོར་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་རྒྱུ་དང་། ང་ཆུ་ཆེན། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོ་བོད་ཟླ་4པ་གི་ཚེས་7དང་། ཕྱི་ལོ་2017ལོ་ཟླ་6པ་གི་ཚེས་1གཟའ་ཕུར་བུ་རེད། དེ་རིང་གི་གསར་འགྱུར་གཙོ་བོ་ཞིག་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཝེ་ནམ་གྱི་ཤེས་ལྡན་མི་སྣ་ཁག་ཅིག་ལ་བཀའ་སློབ་བཀའ་དྲིན་གནང་བར། དཔལ་རྒྱལ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ཁ་ན་ཌ་ནང་ཞབས་སོར་བདེ་བར་འཁོད་གནང་སྟེ་མཛད་འཕྲིན་སྐྱོང་བཞིན་ཡོད་པ། རྒྱ་གཞུང་བདེ་སྲུང་མི་སྣས་མོང་ར་རྫོང་ཁོངས་ཀྱི་ས་གནས་བོད་མི་ཚོ་ལ་ས་ཆ་གཞུང་བཞེས་གཏོང་རྒྱུ་ལ་མོས་མཐུན་ཡོད་པའི་ས་རྟགས་བཀོད་དུ་འཇུག་གི་ཡོད་པར། ཨ་རིའི་གཞུང་གི་ལོ་འཁོར་སྔོན་རྩིས་དང་འབྲེལ་བའི་བོད་ཀྱི་རོགས་དངུལ་སྐོར་ལ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལ་བཀའ་མོལ་ཞུས་པ་སོགས་ཞིབ་ཕྲ་གི་གནས་ཚུལ་རིམ་བཞིན་ངོ་སྤྲོད་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཚེས་30ཉིན། རྒྱལ་བའི་གི་ཕོ་བྲང་ཁང་ནང་ཝེ་ནམ་གྱི་དགེ་འདུན་པ་དང་ཚོང་པ། སྒྱུ་རྩལ་བ། ཤེས་ཡོན་མི་སྣ་སོགས་མི་གྲངས་115ཙམ་དང་དྲ་རྒྱ་བརྒྱུད་ནས་ཝེ་ནམ་གྱི་གྲོང་ཁྱེར་ཆེ་ཁག་གསུམ་གྱི་མང་ཚོགས་ལ་བཀའ་སློབ་སྩལ་གནང་མཛད་པ་དང་། བཀའ་འདྲི་ཁག་ཅིག་ལའང་བཀའ་ལན་སྩལ་གནང་མཛད་འདུག །༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་ལ་ཞི་བདེ་ཡོང་ཚེ་ལུས་ལ་ན་ཚ་གི་ཚོར་བ་མི་ཡོང་བ་གི་དཔེ་མཚོན་དང་སྦྲགས། སེམས་ཁྲལ་དང་ཁོང་ཁྲོ། ང་རྒྱལ་ཕྲག་དོག་བཅས་ཀྱིས་མ་བཅོས་པ་བྱས་ཏེ་བསྡད་པ་ཡིན་ན། ཐུན་གཅིག་འཛོམས་ནས་ཉལ་བསྡད་ཡིན་ནའང་གཉིད་ལ་ཁུག་པ་དང་། གང་ལྟར་ལུས་ཀྱི་ཚོར་བ་བདེ་བ་དེས་སེམས་ཀྱི་སྡུག་བསྔལ་ཟིལ་གྱིས་གནོན་མི་ཐུབ་པ་ཧ་ཅང་གསལ་པོ་ཡིན་ཞིང་། སེམས་ལ་ཞི་བདེ་ཡོད་ཚེ་ལུས་ཀྱི་བདེ་ཐང་ལ་ཧ་ཅང་ཕན་ཐོགས་ཆེན་པོ་ཡོད་ཅེས་སོགས་བཀའ་སློབ་གནང་འདུག །དེ་གི་སྐོར་གྱི་ཞིབ་ཕྲ་གི་གནས་ཚུལ་ང་ཚོ་བཞུགས་སྒར་རྡ་རམ་ས་ལ་རུ་ཡོད་པའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། དེ་ཡང་ཨེ་ཤི་ཡའི་རྒྱལ་ཁབ་ཝེད་ནམ་ནང་གི་CO་ཞེས་པའི་ཚོགས་པ་ནས་གསོལ་འདེབས་དང་གོ་སྒྲིག་ཞུས་དོན་ལྟར། ཝེད་ནམ་ནང་གི་རྒྱལ་ས་ཧ་ནོའི་གྲོང་ཁྱེར་ཧའི་ཧྥོང་དང་ཧུ་ཆིན་མི་བཅས་གྲོང་ཁྱེར་ཆེ་ཁག་གསུམ་ནས་ཆེད་བཅར་ཞུས་པའི་དད་ལྡན་ཆོས་ཞུ་བ་100བརྒལ་བ་ཞིག་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་ནང་དུ་འདི་ཚེས་30ཉིན་ཆོས་དང་མ་འབྲེལ་བའི་བཟང་སྤྱོད་སྐོར་ལ་བཀའ་སློབ་སྩལ་གནང་མཛད་ཡོད་པ་དང་། འདི་ཚེས་31ཉིན་ནང་ཆོས་ངོ་སྤྲོད་ཀྱི་ཆོས་འབྲེལ་སྩལ་གནང་མཛད་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཚང་མས་སྔོན་རྒྱ་གར་དཔལ་ནཱ་ལེནྡྲའི་པཎྜི་ཏ་ཚོས་མཛད་པའི་གསུང་འབུམ་ཁག་ལ་སློབ་གཉེར་བྱེད་དགོས་པ་དེ་གལ་ཆེན་པོ་ཡིན་པ་དང་། གསུང་འབུམ་ཁག་ཅིག་རྒྱ་སྐད་དང་ཉི་ཧོང་སྐད་སོགས་ཀྱི་ནང་བསྒྱུར་ཟིན་ཡོད་པར་སོང་། ཁྱེད་རང་ཚོ་ཝེད་ནམ་མི་རིགས་དེ་གྱོང་པོ་ཡིན་སྟབས། ཁྱེད་རང་ཚོའི་སྐད་ཡིག་ནང་ལའང་བསྒྱུར་ཐུབ་ན་ཡག་པོ་ཡོད་རེད་ཅེས་བཀའ་སྩལ་གནང་འདུག། ད་ཁྱེད་རང་ཚོ་ཝེ་ཏ་མིན་སིའི་གཞུག་གུ་མ་སླེབས་ཅིག་རྒྱུག་དགོས་ད། You should run. Oh, having translation. དབུ་མ་ཚིག་གསལ། ད་རེས་ཀྱི་ཝེད་ནམ་གྱི་ཆོས་འབྲེལ་གོ་སྒྲིག་ཚོགས་པའི་སྣེ་ཁྲིད་པ་ལྕམ་ཀླེ་རི་ཧོང་ཧའེ་ལགས་ཀྱིས་ངོ་སྤྲོད་གནང་གསལ་དུ། This is 8 years that I follow His Holiness teaching. So I think each time it become a very strong motivation for me. དེ་ཡང་ཁོང་གིས་ཐེངས་འདིའི་གསུང་ཆོས་སུ་བཅར་མཁན་ཁག་ནི་ཝེད་ནམ་བྱང་དང་ལྷོ། དབུས་བཅས་ས་ཁུལ་གསུམ་ནས་ཆོས་ཞུ་བ་110ཡོད་པ་དང་། ང་རང་ཐེངས་བརྒྱད་པ་འདི་ཡིན་ཅིང་། ལོ་རིམ་པ་བཞིན་གོང་ས་མཆོག་གི་གསུང་ཆོས་ཞུས་པ་བརྒྱུད་སེམས་ལ་བསྒྱུར་བཅོས་གཏོང་ཡ་ལ་ཕན་ཐོགས་ཡོང་གི་འདུག། རང་གི་ཁེ་ཕན་ཙམ་མ་ཡིན་པར་སྤྱི་ཚོགས་བདེ་དོན་སྒྲུབ་དགོས་པའི་འགན་འཁུར་ཡོད་པའི་སེམས་ཁུར་ཆེན་པོ་ཐེབས་བྱུང་ཅེས་གསུངས་གནང་བྱུང་། ཡང་ཆོས་ཞུ་བ་ཀེ་ཐི་ཅང་ལགས་ཀྱིས་བརྗོད་དོན་ལ། Not only the Buddhism philosophy, but I think that his teaching is very practical and applicable to the real life right now. ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་གསུང་ཆོས་ཞུས་པ་འདི་བརྒྱུད་སེམས་འགུལ་ཆེན་པོ་ཐེབས་བྱུང་། ནང་ཆོས་ཀྱི་ལྟ་གྲུབ་ཙམ་མ་ཡིན་པར་གོང་ས་མཆོག་གི་ཆོས་འབྲེལ་འདི་གོ་བདེ་པོ་དང་མི་ཡི་མི་ཚེའི་ནང་ལག་ལེན་བསྟར་ཐུབ་པ་ཞིག་རེད་འདུག་ཅེས་གསུངས་གནང་བྱུང་། ཝེད་ནམ་རྒྱལ་ཁབ་འདིའི་ནང་མི་འབོར་ས་ཡ་90ཙམ་ཡོད་པའི་ཁྲོད་ནང་པ་ས་ཡ་འགའ་ཤས་ཡོད་པ་དང་། ཐེངས་འདིའི་གསུང་ཆོས་ཁག་དྲ་བརྙན་ཐོག་ཐད་གཏོང་བརྒྱུད་ཝེད་ནམ་ནང་ཡོད་པའི་ནང་པ་སྟོང་ཕྲག་མང་པོས་གོང་ས་མཆོག་མཇལ་བ་དང་གསུང་ཐོས་པའི་གོ་སྐབས་བྱུང་ཡོད་པ་རེད་འདུག། དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ཁ་ན་ཌ་ནང་ཞབས་སོར་བདེ་བར་འཁོད་གནང་སྟེ་མཛད་འཕྲིན་གྲངས་མང་སྐྱོང་བཞིན་ཡོད་པ་རེད། དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་དབྱིན་ཡུལ་ནང་གི་མཛད་འཕྲིན་ཁག་ལེགས་གྲུབ་ཟིན་ནས་ཚེས་29ཉིན་ཁ་ན་ཌ་ཊོ་རོན་ཊོ་གྲོང་ཁྱེར་ནང་ཞབས་སོར་ཐེངས་དང་པོ་འཁོད་གནང་སྐབས། ཁ་ན་ཌ་གི་ས་གནས་དཔོན་རིགས་རྣམས་དང་ས་གནས་བོད་མི་རྣམས་ཀྱིས་དགའ་བསུ་གི་སྣེ་ལེན་གཟབ་རྒྱས་ཞུས་པ་གི་ཐོག་མཛད་སྒོ་ཞིག་ཀྱང་ཚུགས་གནང་ཡོད་འདུག་ཡང་ཚེས་30ཉིན་ཁ་ན་ཌ་གི་ཨོན་ཊ་རི་ཡོ་མངའ་སྡེ་གི་ཆབ་སྲིད་མི་སྣ་ཚོ་དང་མཇལ་འཕྲད་མ་ཞུས་གོང་ཡུལ་དེའི་གི་ཊོ་རོན་ཊོ་སི་ཊར་གསར་ཁང་གི་བཅར་འདྲི་སྐབས། ཀརྨ་པ་རིན་པོ་ཆེ་མཆོག་གིས་རྒྱ་བོད་དཀའ་རྙོག་སེལ་ཐབས་སུ་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་པའི་སྐོར་དང་། དེ་བཞིན་ཁོར་ཡུག་ལ་གནོད་འཚེ་ཕོག་བཞིན་པའི་གནད་དོན་དེ་ནི་གཙོ་བོ་མི་བོ་གི་འདོད་རྔམ་ལ་བརྟེན་ནས་བྱུང་བ་ཡིན་ཞེས་སོགས་བཀའ་ལན་གནང་འདུག་དེ་རིང་ཕྱི་ཚེས་31ཉིན་ཀརྨ་པ་རིན་པོ་ཆེ་མཆོག་གིས་གྲོང་ཁྱེར་ཊོ་རོན་ཊོ་གཙུག་ལག་སློབ་གྲྭ་ཆེན་མོ་གི་ནང་ཁོར་ཡུག་སྲུང་སྐྱོབ་ཐད་འགན་འཁུར་གནས་སྟངས་སྐོར་མང་ཚོགས་ལ་བཀའ་སློབ་གནང་གི་ཡིན་འདུག་གོང་ས་མཆོག་གིས་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་དང་སྤྱན་རས་གཟིགས་ཕྱག་བཞི་བོ་གི་རྗེས་གནང་སྩལ་སྐབས། སེམས་མ་དུལ་བ་དེ་དུལ་བ་བཟོ་དགོས་གལ་ཆེ་བོ་གི་སྐོར་བཀའ་སློབ་སྩལ་བ་གི་སྐོར་ཨོ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2017ཟླ་བ་5པའི་ཚེས་27ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་རིགས་སེར་སྐྱ་མི་མང་དང་ཕྱི་རྒྱལ་བ་སོགས་དད་ལྡན་ཆོས་ཞུ་བ་10000ཡས་མས་ཤིག་ལ་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་སྩལ་གནང་མཛད་སྐབས་བཀའ་གནང་གསལ་དུ། བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ནང་དག་སྣང་གི་ཆོས་སྐོར་མང་པོ་ཞིག་ཡོད་ཅིང་། རྒྱལ་མཆོག་སྐུ་ཕྲེང་ལྔ་པ་ཆེན་པོའི་དག་སྣང་གི་ཆོས་སྐོར་མང་པོ་ཞིག་ཡོད་པའི་ནང་ནས་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་ཆོས་སྐོར་དེ་གཅིག་ཡིན་ཅིང་། བཀའ་དབང་གི་དམིགས་ཡུལ་དེ་ཡང་སེམས་མ་དུལ་བ་དེ་དུལ་བ་བཟོ་ཡ་ཆེད་དུ་ཡིན་ཅེས་བཀའ་སྩལ་གནང་སོང་། ད་དེ་རིང་འདི་ཨེ་ནི་ཐུགས་རྗེ་ཆེན་པོས་ད་དབང་བྱེད་ཡ་དེ་ད་དམིགས་ཡུལ་གཙོ་བོ་དེ་སེམས་མ་དུལ་བ་དེ་དུལ་བ་བྱེད་ཡ་རེད། འོ་ད་དེའི་ད་དམིགས་ཡུལ་གཙོ་བོ་དེ་རེད། ད་དེ་སེམས་འདུལ་ཐབས་ལ་ཡ་ཨེ་ནི་སྤྱིར་བཏང་འཛམ་བུ་གླིང་ཀུན་ལ་བོད་སྐད་ད་ཁྱབ་ཡ་ཅིག་གི་ཐོག་ནས་བཤད་པ་ཡིན་ན་ད་དམིགས་བསལ་ཆོས་དང་མ་འབྲེལ་བའི་ཨེ་ནི་ཡ་རབས་སྤྱོད་བཟང་ཟེར་དེའི་ཐོག་ནས་ཅིག་འཛམ་བུ་གླིང་འདི་ནང་ལ་བྱམས་བརྩེ་སྤེལ་ཡ་ཅིག་གི་ད་བྱེད་དགོས་ཡོད་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་བཀའ་སྩལ་དོན་ལ། ཆོས་དད་ཡོད་མིན་ལ་མ་ལྟོས་པར་གཙོ་བོ་བྱམས་བརྩེ་ཅན་གྱི་འཛམ་གླིང་ཞིག་བསྐྲུན་ཡ་དེ་གལ་ཆེན་པོ་རེད་ཅེས་བཀའ་སྩལ་དོན་ལ། ཚང་མར་ཟེར་ཏེ། ཕྱི་ལོགས་ཅ་ལག་རིགས་གང་ནས་འཚེ་བ་ཡོད་མེད་སྐད་ཆ་མ་རེད། འཚེ་བ་ཡོད་མེད་ཟེར་ཏེ་སེམས་རྒྱུད་དང་འབྲེལ་བའི་ཐོག་ནས་འཚེ་བ་ཡོད་མེད་ཟེར་སྐད་ཆ་བ། བྱས་ཙང་ན་འཚེ་བ་མེད་པ་ཟེར་དེ་གི་ཡོང་བ་ལ་ཡ་བྱམས་བརྩེ་དགོས་ཀྱི་ཡོད་རེད། བྱམས་བརྩེ་ཡོད་ན་གཞན་ལ་གནོད་པ་བྱེད་ཀྱི་མ་རེད། དེ་འདྲ་ཡིན་དུས་འཚེ་བ་མེད་པ་ཟེར་ཡ་གི་གོ་བ་ངོ་ཐོག་དེ་བྱམས་བརྩེ་ཨེ་ནི་ཅིག་བསམ་པ་དང་སྦྱོར་བ་ཡོད་དེ་ལ་ཅིག་ད་དེ་འདྲའི་ཐོག་ལ་འཚེ་བ་མེད་པ་ཞིག་ཟེར་འདུག་བ། དེ་དག་དེ་འདྲ་ཡིན་དུས་ཆོས་དད་ཡོད་ནའི་རེད་མེད་ནའི་རེད། གང་ལྟར་ཅིག་བྱམས་བརྩེ་ཅན་གྱི་ད་འཛམ་བུ་གླིང་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21པའི་ནང་པ་དེ་སློབ་གཉེར་བྱས་ཏེ་སངས་རྒྱས་ཀྱི་ཆོས་ངོ་མ་དེ་ངོ་འཕྲོད་པའི་སྒོ་ནས་ཕྱིན་པ་མ་གཏོགས་དད་པ་གཅིག་པུས་ཆོས་ངོ་མའི་ཐོག་སླེབས་ཐུབ་ཀྱི་མི་འདུག་ཅེས་བཀའ་སྩལ་དོན་ལ། ང་ཚོ་ད་བོད་པའི་ཅིག་ད་བོད་གངས་ཅན་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་དངོས་གནས་ཧ་ལས་པ་དར་བསྡད་ཡོད་རེད། རེད་དེ་ཡིན་ནའི་ང་ཚོ་མང་ཚོགས་ཀྱི་སྤྱིར་བཏང་འགྲོ་སྟངས་འདི་ཅིག་རྒྱུ་མཚན་དམིགས་བསལ་ཞེ་དྲག་དེ་མ་ཤེས་པ་བྱས། རྒྱུ་མཚན་དོ་སྣང་གི་བྱེད་པ་མ་རེད། སློབ་སྦྱོང་བྱེད་པ་མ་རེད། ཨེ་ནི་དད་པ་རང་བྱེད་འགྲོ་བསྡད་ཡ་ཅིག་འདུག་བ། ད་འདི་སངས་རྒྱས་པའི་ཆོས་ངོ་མ་འདིའི་སྒང་ལ་ཕལ་ཆེར་སླེབས་ཐུབ་ཀྱི་མི་འདུག་བསམ་གྱི་རེད། དེ་བཞིན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་ཆ་ཉེ་འགྱངས་ལ་ཁྱད་པར་གང་ཡང་མེད་པར་དད་ལྡན་ཚང་མར་དབང་ཐོབ་ཀྱི་ཡོད་ཅེས་བཀའ་སྩལ་གནང་སོང་། ང་རའི་སྐལ་བ་བཟང་པོ་བྱུང་། ཁྱེད་རང་ཚོ་ཚང་མ་ལ་དངོས་སུ་ད་ག་ཡོད་བསྡད་པ་དེ་རེད། ད་ག་ནང་བཞིན་གྱི་དྲ་རྒྱ་བརྒྱུད་ནས་ཅིག་ས་ཁུལ་གཞན་དང་གཞན་པ་ལ་ཕལ་ཆེར་ད་འགྲོ་བསྡད་ཀྱི་ཡོད་རེད། དེ་ག་ཡང་ད་སྐད་ཆ་དེ་གི་ཅིག་རྒྱ་ནག་ནང་དུ་ཅིག་དེ་བ་དྲ་རྒྱའི་ཐོག་ནས་ཉན་བསྡད་མཁན་དེ་ཚོས་དབང་ཐོབ་ཀྱི་རེད་པས། ཐོབ་ཀྱི་རེད་ཟེར་བ་ཡིན། ཁ་སང་མི་གི་རྡོ་རྗེ་གདན་དབང་བྱེད་པའི་ཁ་ཐུག་ལ། ཅིག་རྡོ་རྗེ་གདན་མི་གི་བསྡད་མ་ཐུབ་པ་བྱས་ད་ཕར་མ་ལོག་ཀ་མེད་ཆགས་མཁན་དེ་ཚོ་ལ་ངས་དེ་ལབ་ཡིན། ཁྱེད་རང་ཚོ་དུས་ཚོད་འདིའི་སྒང་ལ་སྨོན་ལམ་རྒྱབ་དང་དབང་ཐོབ་ཀྱི་རེད་ཟེར་ལབ་ཡིན། ག་རེ་ཟེར་ལབ་ན་ཁོ་ད་གཙོ་བོ་དད་པ་རེད་བ། ཨ་ནི་དད་པ་དང་བོད་སྐད་ཅིག་གི་དམིགས་རྣམ་བསྐྱང་ཡ་དེ་ཚོ་གྲས་རིགས་ཏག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 ་ཡག་པོ་བྱུང་བ་ཡིན་ན་ཁོ་ས་ཆ་ཉེ་འགྱངས་ཁྱད་ཀྱི་མི་འདུག་ག། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ས་ག་ཟླ་བའི་དུས་ཚིགས་ཁྱད་པར་ཅན་དང་བསྟུན་མ་ཎི་དུང་སྒྲུབ་གསོག་སྒྲུབ་བྱེད་བཞིན་ཡོད་སྟབས་ཚང་མས་མ་ཎི་ཧུར་ཐག་འདྲེན་དགོས་པའི་བཀའ་སློབ་ཡང་གནང་སོང་། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས། ཡང་རྒྱ་གཞུང་བདེ་སྲུང་མི་སྣས་ བོད་ནང་གི་མང་ར་རྫོང་ཁོངས་ཀྱི་ས་གནས་བོད་མི་ཚོ་ལ་ས་ཆ་གཞུང་བཞེས་གཏོང་རྒྱུ་མོས་མཐུན་ཡོད་པའི་གསལ་བསྒྲགས་སྐད་དུ་འཇོག་གི་ཡོད་འདུག་འདི་ག་རླུང་འཕྲིན་ཁང་དུ་བོད་ནས་ཁུངས་ལྡན་གནས་ཚུལ་ཐོན་པ་ལྟར་ན། དེང་སྐབས་བོད་མཚོ་སྔོན་ཞིང་ཆེན་གྱི་མཚོ་ལྷོ་ཁུལ་མང་ར་རྫོང་གི་བོད་རིགས་ཞིང་འབྲོག་མི་མང་རྣམས་ཀྱི་ས་ཆ་རྒྱ་ནག་གཞུང་གིས་གཞུང་བཞེས་བཏང་ནས་ས་གནས་གཞན་དུ་སྤོ་དགོས་ཞེས་པའི་བཀའ་ཡིག་བཏང་ཡོད་པ་དང་། མ་ཟད་མང་ཚོགས་རྣམས་ལ་མོས་མཐུན་ཡོད་པའི་ཐོ་འགོད་ཐོག་ས་ཡིག་ཕྲག་ཏུ་འཇོག་དགོས་ཞེས་ཁྱིམ་ཚང་རེ་རེ་གི་སྒོ་ཁ་ལ་བདེ་སྲུང་མི་སྣ་སླེབས་ནས་ཞེད་སྣང་སྣ་ཚོགས་སྐུལ་བཞིན་ཡོད་པའི་གནས་ཚུལ་ཡིན་འདུག་ད་ལྟ་གི་ཆར་བོད་རིགས་ཞིང་འབྲོག་མི་མང་གིས་བཀའ་ཡིག་དེ་ལ་ས་ཡིག་བརྒྱབ་མེད་པ་དང་། རྒྱུ་མཚན་ནི་ས་གནས་སྲིད་གཞུང་མི་སྣས་མང་ཚོགས་ཀྱི་ས་ཆ་གཞུང་བཞེས་བཏང་སྟེ་ཚོང་པ་ཚོ་ལ་ཚོང་སྒྱུར་བྱས་པའི་ལྐོག་རྔན་ངན་ཇུས་ཤིག་འཐེན་ཡོད་པ་ཁོང་ཚོས་ཡིད་ཆེས་བྱེད་བཞིན་ཡོད་འདུག་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་མི་ལོ་58་འཁོར་བའི་དུས་དྲན་གྱི་དབྱར་སྐྱིད་མཛད་སྒོ་གི་ཐོག་བོད་མི་གི་སྒྲིག་འཛུགས་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཆེད་ཕེབས་གནང་ཡོད་སྐོར་སངས་རྒྱས་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་ལོ་ངོ་58་འཁོར་བའི་མཛད་སྒོ་དང་སྟབས་བསྟུན། ཕྱི་ལོ་2017་ལོ་ཡི་དབྱར་སྐྱིད་མཛད་སྒོ་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། ད་ལོ་ཡི་དབྱར་སྐྱིད་བརྗོད་གཞི་དེ་བྱམས་བརྩེ་ཞེས་བདམས་པ་དེ་དོན་དང་ལྡན་པ་ཞིག་རེད་ཅེས་བཀའ་གནང་སོང་། ཕྱི་ལོ་2017་ཕྱི་ཟླ་5་པ་ཚེས་31་ཉིན་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་མི་ལོ་58་འཁོར་བའི་དུས་ཆེན་དང་སྟབས་བསྟུན། ཕྱི་ལོ་2017་ལོ་ཡི་བོད་ཀྱི་ཟློས་གར་ཚོགས་པའི་དབྱར་སྐྱིད་མཇུག་བསྡོམས་མཛད་སྒོ་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། སོ་སོ་གི་བོད་མི་ས་ཡ་དྲུག་དང་རྩ་དོན་བོད་རྒྱལ་ཁབ་ལ་བྱམས་སྙིང་རྗེ་གཞི་བཞག་པའི་ཐོག་ནས་ཞུམ་པ་མེད་པའི་སྙིང་སྟོབས། བྱམས་སྙིང་རྗེ་གཞི་བཞག་པའི་སྙིང་སྟོབས་དེ་ཡིན་དུས་སྐབས་ལ་སོ་སོ་རྩ་ཆེ་བའི་ལུས་སྲོག་ཡིན་ན་ཡང་བློས་བཏང་ཐུབ་པ་འདི་གས་ལ། དཔའ་བོ་དཔའ་མོ་འདི་གས་ལ་བསྔགས་བརྗོད་དང་སྦྲགས། ཁོ་རང་ཚོ་གི་བྱས་རྗེས་འདི་ལ་ང་རང་ཚོ་གི་ངོས་ལེན་ངོས་འཛིན་བྱས་བྱས། གཞས་སྣ་ཡིན་པས་ནས་འགྲེམས་སྤེལ་ཞུས་བཞག་པ་འདི་ལ་བསྔགས་བརྗོད་ཞུ་ཡ་དེ་ཡིན། ལོ་17་ལོའི་ཕྱོགས་བསྡོམས་ཨང་དང་པོ་དེ་རྔོན་པའི་རུ་ཁག་231.5། སྐབས་དེར་རྔོན་པའི་རུ་ཁག་ནས་དེང་སང་བོད་པའི་སྤྱི་ཚོགས་ནང་བསམ་ཤེས་མེད་པའི་བུ་ཕྲུག་མང་པོས་སློབ་སྦྱོང་མི་བྱེད་པར་ཐ་མག་ནག་པོ་འཐེན་པ་དང་། ཐ་ན་རང་གི་ཕ་མ་ལ་ཡང་ཞབས་ཞུ་མི་སྒྲུབ་པར་དྲིན་ལན་ལོག་འཇལ་བྱས་ནས། ཕ་མ་གཉིས་ཀྱིས་དཀའ་ལས་བརྒྱབ་ནས་བསགས་པའི་རྒྱུ་ནོར་ལ་བུ་ཕྲུག་ཕན་ཚུན་བར་རྩོད་པ་བརྒྱབ་པ། བུ་ཕྲུག་མང་པོས་རང་ཉིད་ཆུང་དུས་གསོ་སྐྱོང་གནང་མཁན་ཕ་མ་མང་པོ་ཞིག་རྒན་གསོ་ཁང་སོགས་ལ་བསྐྱལ་བཞིན་ཡོད་པ་སོགས་ཧ་ཅང་ཡིད་སྐྱོ་བའི་གནས་ཚུལ་དང་དོན་དངོས་དང་མཐུན་པའི་གནས་ཚུལ་ཞིག་འཁྲབ་སྟོན་གནང་སོང་། དེང་སང་བོད་པའི་སྤྱི་ཚོགས་ནང་བུ་ཕྲུག་ཡོད་བཞིན་དུ་ཕ་མ་མང་པོ་ཞིག་རྒན་གསོ་ཁང་ལ་སྡོད་དགོས་འཁེལ་བ་དང་། ཡང་བུ་ཕྲུག་ཡོད་ཀྱང་ལོ་ན་མཐོ་བའི་རྒན་འཁོགས་མང་པོ་ཞིག་ཉིན་མཚན་མེད་པར་སྐྱིད་པོ་ཁེར་རྐྱང་དང་ཧ་ཅང་ཡ་ང་ཡི་འཚོ་བ་བྱས་ནས་སྡོད་མཁན་ཡང་མི་ཉུང་བ་ཞིག་ཡོད་པ་རེད། ཡང་སྐབས་དེར་རྒྱ་ལོ་རུ་ཁག་ནས་དུས་རབས་20་པའི་དུས་འགོ་བོད་ཀྱི་དམངས་ཁྲོད་རོལ་རྩེད་ལ་མཆོག་ཏུ་མཁས་པ་ཨ་ཇོ་རྣམ་རྒྱལ་ལགས་ཀྱི་མི་ཚེ་ཡི་ལོ་རྒྱུས་དང་། ཁོང་གི་རོལ་དབྱངས་སྒྱུ་རྩལ་སྐོར་འཁྲབ་སྟོན་ཞིག་གནང་སོང་། མིག་ལོང་བ་ཡིན་པ་གཞས་པ་ཨ་ཇོ་རྣམ་རྒྱལ་ལགས་ནི་ཕྱི་ལོ་1884་ལོར་དྭགས་པོ་གླང་ཞེས་པ་ཤིང་མཁན་དབུལ་པོ་ཞིག་གི་ཁྱིམ་ཚང་དུ་སྐྱེས་པ་དང་། ཕ་མ་གཉིས་ཉིན་ལྟར་ཤིང་ནགས་ཁྲོད་དུ་ཤིང་གཅོད་པར་བསྐྱོད་དགོས་སྟབས། སྐྱེས་ནས་ཟླ་བ་ཁ་ཤས་ལས་མ་སོང་བའི་ཕྲུ་གུ་དེ་ཤིང་གཅོད་སར་ཁྱེར་ནས་ཆུ་འགྲམ་དུ་བསྙལ་ནས་བཞག་པ་དང་། ཁོང་ཉིད་ནགས་ཁྲོད་དུ་ཤིང་བཅད་དེ་ཚུར་ཡོང་སྐབས། ཕྲུ་གུ་ཡི་མིག་རིལ་གཉིས་ཀ་བྱ་ཁྭ་ཏས་བཏོན་ནས། ཆུང་དུས་ནས་མིག་གཉིས་ཀ་ལོང་བ་ཆགས་པ་དང་། སྐབས་དེར་དྭགས་པོ་ཡི་ཁུལ་དུ་སྒྲ་སྙན་དར་ཁྱབ་ཡོད་པས། རྣམ་རྒྱལ་ལགས་ཀྱིས་ཀྱང་ཆུང་དུས་ནས་སྒྲ་སྙན་གཏོང་སྟངས་སློབ་སྦྱོང་བྱས། འོན་ཀྱང་སྟབས་མ་ལེགས་པ་ཞིག་ལ། ཁོང་ལོ་ན་10་ཙམ་ལ་སོན་སྐབས་ཕ་མ་གཉིས་ཀ་རིམ་བཞིན་འདས་གྲོངས་སུ་ཕྱིན་ནས། འཚོ་བ་ལ་དཀའ་ངལ་ཆེན་པོ་འཕྲད་ཡོད་འདུག་ཉིན་ཞིག་ལྷ་ས་ནས་ཡོང་བའི་འབྲུག་པ་སེམས་བཟང་ཞིག་གིས་ཁོང་ལྷ་ས་ལ་ཁྲིད་རྗེས། ཁོང་གིས་མུ་མཐུད་ནས་བོད་ཀྱི་རོལ་དབྱངས་སྒྱུ་རྩལ་ལ་སློབ་སྦྱོང་བྱས་ནས། མཐར་ཨ་ཇོ་རྣམ་རྒྱལ་ཞེས་བོད་ཀྱི་རོལ་དབྱངས་སྒྱུ་རྩལ་དང་། དམིགས་བསལ་ནང་མ་སྟོད་གཞས་ལ་ཕུལ་དུ་བྱུང་བའི་གཞས་པ་གྲགས་ཅན་ཞིག་ཆགས་ཡོད་འདུག་གཏམ་བརྗོད་དེའི་བསྟན་དོན་གཙོ་བོ་ནི། ཨ་ཇོ་རྣམ་རྒྱལ་ལགས་ལྟ་བུ་ནི། མིག་ལོང་བ་ཞིག་ཡིན་ཀྱང་། དཀའ་སྤྱད་འབད་བརྩོན་དུ་མ་བརྒྱུད་གྲགས་ཅན་གྱི་མི་སྣ་ཞིག་གྱུར་ཐུབ་ཡོད་པས་མ་ཚད། དཀའ་ངལ་གང་འདྲ་ཞིག་འཕྲད་ཀྱང་། རང་མི་རིགས་ཀྱི་རིག་གཞུང་དང་། སྒྱུ་རྩལ་ལ་དུང་བ་ལྷོད་མྱོང་མེད་པའི་མི་ཞིག་ཡིན་པ། དངོས་བྱུང་ལོ་རྒྱུས་ཞིག་ཆགས་འདུག་དབྱར་སྐྱིད་ཀྱི་མཛད་སྒོ་དེའི་ཐོག་གཞན་ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་། ཁྲིམས་ཞིབ་པ་ཆེ་བ་གཙོས་པའི་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། དགའ་ལྡན་ཕོ་བྲང་གི་སྐུ་ཚབ། བོད་མི་མང་སྤྱི་འཐུས་རྒྱུན་ལས་རྣམ་པ། ཚོགས་པ་ཁག་གི་སྐུ་ཚབ་བཅས་ཁྱོན་མི་གྲངས་300་ཙམ་ཆེད་དུ་གདན་འདྲེན་ཞུས་འདུག་བཞུགས་སྒར་རྡ་རམ་ས་ལ་ནས་པ་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། དེ་རིང་གི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་རྗེས་མ་གི་ལས་རིམ་ནང་མཇལ་ཡོང་།